ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་རེད་འདིར་སྐོར་སོགས་པ་གི་གནད་དོན་དེ་ག་རེ་འདུག་ལ་ཞུ་ཟེར་ཙམ་པ། ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མེར་ཕུ་ཊིན་དེ་རྒྱ་གར་ནང་ལོགས་ལ་སླེབས་ཡོད་པའི་གི་འདི་རིགས་ཀྱི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་4ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མེར་ཕུ་ཊིན་དེ་རིང་རྒྱ་གར་ནང་ལོགས་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་དེ་འདྲ་ཡིན་ན་ཁོ་ཡོང་དུས་རྒྱ་གར་གྱི་གནམ་ཐང་ཕ་ལམ། གནམ་ཐང་ཟེར་ཡ་ཅིག་ཡོད་ས་རེད། དེའི་ནང་ལོགས་ལ་ཨ་ནི་བབས་ནས་དེ་ནས་ཚུར་ཡོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ཁོ་རྒྱ་གར་ནང་ལ་ཡོང་རྒྱུ་དེ་འདྲ་ཡིན་ན། ད་གཙོ་བོ་རྒྱ་གར་དང་ར་ཤི་ཡ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་ལ་ད་ཅི་ཟེར་གི་རེད། ཁོ་ཅིག་ལོ་ལྟར་འཚོགས་པའི་གི་དམིགས་བསལ་གྱི་ད་ལྷན་ཚོགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ས་རེད། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅི་ཟེར་གི་རེད། ཁོ་གཉིས་བར་གྱི་ལོ་ལྟར་གྱི་ད་ལྷན་ཚོགས་ཟེར་ཡ་ཅིག་རེད་པ། Annual India Russia Summit ལབ་ཡ་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་རེས་ཀྱི་འདི་ཨ་ནི་ཐེངས་23པ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ཨ་ནི་ཁོ་རང་རྒྱ་གར་ནང་ལོགས་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་སླེབས་ནས་གཙོ་བོ་གླེང་རྒྱུ་དེ་འདྲ་ཡིན་ན། ད་རྒྱ་གར་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ག་འདྲ་ཟེར་ནས་ཡར་རྒྱས་གཏོང་གི་འདུག་ད་སྲིད་འབྱོར་རིག་གནས་གང་གི་ཐོག་ནས་ཡིན་ན་རེད། ཨ་ནི་ལྷག་པར་དུ་ད་ཅི་ཟེར་གི་རེད། ཁོ་ཅིག་གོ་མཚོན་ཉོ་རྒྱུ་དང་། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་རྒྱ་གར་གྱི་ཡིན་ན་ད་དམིགས་བསལ་གྱི་དམག་མི་གི་གནམ་གྲུ་དེ་འདྲ་དཔེར་ན་ཆ་བཞག་ན་ར་ཤི་ཡ་གི་Su-3 Su-30MKIS ལབ་ཡ་འདྲ་དང་། དེ་བཞིན་གྱི་S-400S ལབ་ཡ་ད་དེ་འདྲའི་གི་རིགས་མང་པོ་ཅིག་རྒྱ་གར་གྱིས་ར་ཤི་ཡ་ལ་བརྟེན་དགོས་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དམག་དོན་བདེ་སྲུང་དང་འབྲེལ་བའི་གི། དེ་བཞིན་གྱི་ནི་ད་ལྟ་ཅི་ཟེར་གི་རེད། ཁོ་ཅིག་སྣུམ་དང་འབྲེལ་བའི་ཐོག་ནས་ཡིན་ན་ད་རྒྱ་གར་དེ་ར་ཤི་ཡ་ལ་ཧ་ལས་པ་གི་ཤུགས་ཆེན་པོ་བརྟེན་དགོས་པ་དང་། ར་ཤི་ཡ་ཡིན་ན་རྒྱ་གར་ལ་ཤུགས་ཆེན་པོ་བརྟེན་དགོས་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་མ་ཟད་པའི་གི་ད་ལྟ་ཡིན་ན་ད་སྣུམ་ཅི་ཟེར་གི་རེད། ཁོ་སྣུམ་མ་བཙོས་པ་ཟེར་གི་རེད་པ། ཁུ་རུ་ཌི་ལབ་ཡ། ད་དེ་འདྲ་འདྲ་ཡིན་ན་ད་ལྟ་རྒྱ་གར་དེ་ཨ་ནི་ཅིག་ར་ཤི་ཡ་ལ་ད་རྦད་དེ་ཆེས་ཆེ་ཤོས་བརྟེན་བསྡད་མཁན་ཟེར་གི་རེད་པ། མདོར་བསྡུས་པ་ཡིན་ན་ར་ཤི་ཡ་གི་སྣུམ་དེ་འདྲའི་ནང་འདྲེན་བྱེད་མཁན་གྱི་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། ལྷག་པར་དུ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་འཛམ་གླིང་རྒྱལ་ཁབ་མང་པོ་གིས་ར་ཤི་ཡ་གི་སྣུམ་དང་དེ་འདྲ་མི་ཉོ་ཡ་ལ་རྒྱབ་སྐྱོར་གྱི་ཆད་པ་རིམ་གྱིས་བཅད་ཡོང་དུས། ཨ་ནི་དེ་ལས་ལྡོག་སྟེ་རྒྱ་གར་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གིས་ཨ་ནི་ཅིག་སྣུམ་དང་རིགས་དེ་ཚོ་མང་ཙམ་ཉོ་རྒྱུ་ཡིན་པ་མ་ཟད་པའི་གི་ར་ཤི་ཡ་གི་ཡིན་ན་རྒྱ་གར་གི་སྣུམ་ཉོ་ཡ་དེ་ཚོ་ལ་རྦད་དེ་གོང་མ་ཆག་ཡང་གཏོང་ནས་དེ་འདྲ་གི་བཙོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་འཛམ་གླིང་རྒྱལ་སྤྱི་གི་ར་ཤི་ཡ་གི་བཙན་འཛུལ་དང་བྱ་སྤྱོད་ངན་པ་ལ་བརྟེན་ནས་རྒྱལ་སྤྱི་གི་ཆད་པ་བཅད་ཡོང་དུས། ཨ་ནི་འདིའི་གི་ར་ཤི་ཡ་གི་གནས་སྟངས་དེ་རྒྱ་གར་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཕྱོགས་ལ་ཕར་ཇེ་མང་མང་འགྲོ་དགོས་ཡ་གི་གནས་སྟངས་ཆགས་ནས་ཁོང་ཚོ་བར་གྱི་འབྲེལ་ལམ་དེ་འདྲ་ཡིན་ན། ད་ཅི་ཟེར་གི་རེད། ཁོ་ཅིག་ཡར་རྒྱས་ཇེ་ཆེ་སོང་བའི་གི་རྣམ་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཐོན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་གཙོ་བོ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། ད་དེ་མ་ཡིན་པ་གི་གཞན་པ་མང་པོ་ཡོད་བསྡད་དུས་དེ་ཚོ་དང་འབྲེལ་བའི་གི་ཨ་ནི་ཅིག་གནད་དོན་གླེང་རྒྱུ་དང་། ལྷག་པར་དུ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ད་སྒོ་ཁྲལ་ཤུགས་ཆེན་པོ་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ཚོ་གི་ཐད་ལ་ཨ་ནི་ཅིག་གླེང་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་རེས་ཝ་ལ་ཏི་མེར་ཕུ་ཊིན་རྒྱ་གར་ནང་ཡོང་རྒྱུ་དེ་ད་བཤད་སྲོལ་བྱས་པ་ཡིན་ན་ལོ་4ཙམ་གྱི་རྗེས་ལ་ཟེར་དུས་ཙམ་པ་ཁོ་ད་ཡུ་ཁུ་རེན་གྱི་ས་ཐོག་བཙན་འཛུལ་བྱས་ནས་2022ལོ། ད་དེ་ནས་བཟུང་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཆད་པ་མང་པོ་བཅད་རྒྱུ་དང་ཁོ་འཛམ་གླིང་རྒྱལ་ཁབ་མང་པོ་ལ་ད་རྩ་བ་ཉིད་ནས་འགྲོ་མི་ཐུབ་ཡག་གི་གནས་སྟངས་ཆགས་རྒྱུ། ཁོ་ལ་ཡིན་ན་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ནས་དམིགས་བསལ་གྱི་ད་རྒྱལ་ཁབ་གང་འདྲ་ཅིག་ལ་སོང་བ་ཡིན་ན་ཁོ་འཛིན་བཟུང་ཆོག་ཡག་གི་དབང་ཆ་ན་མ་སོང་ན་སྤྲད་ཡོད་པའི་གི་དེ་འདྲ་གི་ཉེས་ཅན་པ་ཅིག་ལ་ད་ངོས་འཛིན་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་པའི་རེད། དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་སྤུ་གུ་ཆུང་ཆུང་མང་པོ་རྐུ་མ་བརྒྱབ་ནས་ད་དེ་འདྲ་གི་གནད་དོན་ལྷག་བསྡད་ཀྱི་འདུག་བ། ད་དེ་ཙམ་མ་རེད། ཨ་ནི་ཡུ་ཁུ་རེན་ནང་ལོགས་ཁོ་བཙན་འཛུལ་བྱས་ནས་བཙན་འཛུལ་གྱི་འོག་ནས་ད་དམག་མི་ཙམ་མ་རེད། མི་སེར་ག་ཚོད་ཚད་ཅིག་མནར་གཅོད་གཏོང་གི་ཡོད་རེད། བསད་ཀྱི་ཡོད་རེད། གཏུབ་ཀྱི་ཡོད་རེད། རྨས་ཀྱི་ཡོད་རེད། ཁོ་རང་ཚོ་བསྡད་ས་གི་ཁང་པ་གཏོར་སྐྱོན་ག་འདྲས་གཏོང་གི་ཡོད་རེད། ས་ཆ་ག་ཚོད་ཚད་ཅིག་འཕྲོག་ཚར་རེད་ཟེར་གྱུར་པ། ད་དེ་ཚོ་གི་དམག་ཉེས་ལ་བརྟེན་ནས་ཁོ་ད་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་གི་ཁྲིམས་ཁང་ནང་ལོགས་ནས་ད་ཁོ་ལ་དམིགས་བསལ་གྱི་ཆད་པ་རྒྱབ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད། ཁོ་ཙམ་མ་རེད། ཨི་ཟི་རལ་གྱི་ནེ་ཐན་ཡ་ཧུ་དང་དེ་བཞིན་གྱི་དམག་དཔོན་དེ་འདྲ་ལ་དེ་འདྲ་ནང་བཞིན་གྱི་ཆད་པ་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲའི་ལོ་ངོ་4ཙམ་གྱི་རྗེས་ལ་ཁོ་རྒྱ་གར་ནང་སླེབས་འོང་དུས་ཙམ་པ་ད་རྒྱ་གར་གྱི་སྲིད་བློན་མོ་དི་གིས་སྣེ་ཁྲིད་པའི་ཐོག་ནས་ད་ཕེབས་བསུ་གཟབ་རྒྱས་ཧ་ལས་པ་གི་བྱས་ཡོད་པའི་གི་དེ་འདྲ་གི་བརྙན་ཐུང་དེ་འདྲ་མཐོང་རྒྱུ་དང་གནས་ཚུལ་ནང་ལོགས་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ གནད་དོན་གཙོ་བོ་དེ་འདི་ཚོ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། གནད་དོན་གཙོ་བོ་དེ་ད་རེས་ངས་བཤད་རྒྱུ་དེ་འདི་ཚོ་མ་ཡིན་པ་གཙོ་བོ་དེ་ག་རེ་ཆགས་ཡོད་ཟེར་ན། འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡོད་ཀྱི་རེད་བ། ICC ལོ་ནི་International Criminal Court ལོ་ཡ་འདི་དང་འབྲེལ་བའི་གི་ཆགས་བསྡད་པའི་གི་གནས་ཚུལ་ཅིག་རེད། དེ་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ་སྔོན་མ་ཡིན་ན་ད་གཙོ་བོ་དེ་Rome Statute ལོ་ཡ་དེ་འདྲ་ཅིག་གི་འོག་ནས་རྒྱལ་ཁབ་མང་པོ་གི་དམིགས་བསལ་གྱི་མཚན་རྟགས་བརྒྱབ་ནས་ནི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ནས། ད་གང་ལྟར་དེ་འདྲ་གི་འོག་ནས་ནི་ཅིག་མི་ཉེས་ཅན་པ་དེ་ཚོ་རྒྱལ་ཁབ་ག་ན་སོང་ན་འཛིན་བཟུང་ཆོག་གི་དབང་ཆ་སྤྲད་རྒྱུ་དང་། གང་ལྟར་དེ་འདྲ་གི་ད་གྲུབ་པའི་གི་དམིགས་བསལ་གྱི་སྒྲིག་འཛུགས་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཨ་ནི་རྒྱ་གར་ཆ་མཚོན་པ་ཡིན་ན་ཨ་ནི་རྒྱ་གར་གྱི་དེའི་འོག་ལ་དམིགས་བསལ་གྱི་མཚན་རྟགས་དེ་འདྲ་གང་ཡང་འཇོག་མེད་པ། དེ་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ནང་ལོགས་ལ་དེའི་གི་ཁྲིམས་དེ་ལག་བསྟར་བྱེད་རྒྱུ་དང་མར་བཀག་ཆ་གཏོང་རྒྱུ་ཟེར་ཡ་དེ་འདྲ་གི་མེད་པའི་གི་གནས་ཚུལ་ཅིག་ཆགས་བསྡད་པའི་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་གར་གི་ད་ད་རེས་པུ་ཏིན་བཟུང་རྒྱུ་དེ་ཕར་བཞག་བཀག་ཉར་བྱེད་རྒྱུ་དེ་ཕར་བཞག་རྦད་དེ་ཕུན་སུམ་ཚོགས་རྒྱས་བྱས་ནས་ཨ་ནི་ཁོ་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་ད་ཇེ་བཟང་གཏོང་རྒྱུ་གི། ཁོ་ད་རེས་རྒྱ་གར་ནང་སླེབས་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་རྒྱ་གར་ངོས་ནས་སྲིད་གཞུང་གི་ངོས་ནས་ཡིན་ན་ཧ་ལས་པ་གི་ད་ཆི་ཟེར་གི་རེད་གོ་ཅིག་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་བྱས་བསྡད་པའི་རེད་མ་གཏོགས་པའི་གི་ཉེས་ཅན་པའི་གི་མི་ཅིག་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ད་འོ་ན་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་གི་ཁྲིམས་ཁང་གི་ད་ལྟ་གི་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་ཁྲིམས་དང་སྒྲིག་གཞི་གི་ཐོག་ལ་མཚན་རྟགས་མ་བརྒྱབ་པ་ཡིན་ན་ཀྱང་ཨ་ནི་པུ་ཏིན་མི་བཟུང་བ་དེ་ཅིག་རྒྱུ་མཚན་ཅིག་ད་ལྟ་རྒྱ་གར་ཆ་མཚོན་པ་ཡིན་ན་ཅིག་རྒྱུ་མཚན་གནས་ལུགས་ཡང་དག་པ་ཅིག་རེད་དང་མ་རེད་ཟེར་ཡོང་དུས་ཙམ་པ་དེ་གི་ཐོག་ལ་བསམ་བློ་གཏོང་དགོས་ཡ་ཅིག་རང་བཞིན་གྱི་གནད་འགག་ཅིག་ཆགས་བསྡད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ག་རེ་ཟེར་དུས་ཙམ་པ་རྒྱལ་སྤྱི་གི་ཉེས་ཅན་པའི་གི་ཁྲིམས་ཁང་གི་འོག་ལ་ཅིག་མཚན་རྟགས་བརྒྱབ་ཡོད་ན་རེད་མེད་ན་རེད། གང་ལྟར་འགྲོ་བ་མི་སྤྱི་མཚུངས་དང་། ལྷག་པར་དུ་རྒྱ་གར་ཡིན་ན་དེ་སྔོན་བཙན་གནོན་འོག་ནས་ཚུར་ཡོང་བའི་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ་བཙན་གནོན་འོག་ལ་གཞན་གྱི་བཙན་གནོན་འོག་ལ་མྱངས་མྱོང་མཁན་གྱི་རྒྱལ་ཁབ་ཅིག་ཡིན་པའི་གི་ཆ་ནས་ཨ་ནི་གནད་དོན་དེ་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཆགས་བསྡད་པའི་གི་གནས་ཚུལ་ཅིག་རེད། དེ་ག་འདྲ་རེད་ཟེར་དུས་ཙམ་པ་ད་དང་པོ་དེ་འདྲ་ཡིན་ན་རྣམ་པ་ཚོ་གི་མཁྱེན་ས་ད་ལྟ་བཤད་རྒྱུ་ཡོངས་གྲགས་བཤད་རྒྱུ་གི་ཐོག་ནས་བཤད་ན་ལོ་ངོ་200་ཙམ་ལ་དབྱིན་ཇི་གི་རྒྱ་གར་དེ་དབང་སྒྱུར་བྱས་ནས་བཙན་འཛུལ་བྱས་ནས་བཙན་བཟུང་བྱས་ནས་ད་དེ་འདྲ་བྱས་པའི་གི་རྗེས་ལ་ཨ་ནི་1947་ལོ་ལ་ད་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་གཙོ་བོ་དེ་ད་རྒྱ་གར་ཁོ་རང་ཚོ་གི་མི་གི་ཆི་ཟེར་གི་རེད་གོ་ཅིག་ངོ་རྒོལ་ལས་འགུལ་སྤེལ་རྒྱུ་རུ། ལྷག་པར་དུ་མ་ཧཱ་མ་གན་དྷི་གིས་སྣེ་ཁྲིད་པའི་གི་ཐོག་ནས་འཚེ་མེད་ཞི་བའི་གི་ཐོག་ནས་ངོ་རྒོལ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་རྒྱུ་གི་དེ་འདྲ་གི་གནས་ཚུལ་རེད། ཕྱོགས་གཞན་ཞིག་བཤད་ན་དབྱིན་ཇི་རྒྱལ་ཁབ་ནང་ལོགས་ལ་ཨ་ནི་རྒྱུ་རྐྱེན་གྱིས་བྱུང་བའི་གི་རྒྱ་གར་ལ་རང་བཙན་ཐོབ་རྒྱུ་གི་རྐྱེན་གྱིས་གྱུར་པའི་གི་གནས་ཚུལ་ཆགས་འདུག་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་འཛམ་གླིང་ནང་ལོགས་སྐབས་དེ་དུས་དམག་ཆེན་གཉིས་པ་མཇུག་སྒྲིལ་ཚར་ཚེ་དེ་འདྲ་གི་ཆགས་འདུག་དུས་དབྱིན་ཇིའི་རྒྱལ་ཁབ་ཀྱི་དམག་གི་སྟོབས་ཤུགས་ཡིན་ན་རེད། དེ་བཞིན་གྱི་དཔལ་འབྱོར་གྱི་སྟོབས་ཤུགས་ཡིན་ན་ཧ་ལས་པ་གི་ཉམས་རྒུད་ཆེན་པོ་སོང་བའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དཔལ་འབྱོར་མེད་ཚར་དུས་ཁོ་རང་ཚོ་གི་དེ་སྔོན་མི་སེར་སྤེལ་བའི་བྱས་པའི་གི་རྒྱལ་ཁབ་མང་པོ་ལ་དབང་སྒྱུར་མི་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་མང་པོ་ཆགས་བསྡད་པའི་གི་དེ་འདྲ་གི་རྐྱེན་གྱིས་ཡོད་བསྡད་པ་རེད་དེ། ད་ནང་གི་རྐྱེན་ཟེར་ཡ་ཅིག་ཡོད་རེད་པ། དབྱིན་ཇི་ཁོ་རང་ཚོ་གི་དེ་འདྲའི་གི་དུས་སྐབས་ཅིག་ལ་ཨ་ནི་རྒྱ་གར་གི་རབ་དང་རིམ་པ་ཅིག་ཆི་ཟེར་གི་རེད་གོ་ཅིག་རང་དབང་ཐོབ་རྩོད་ཀྱི་ལས་འགུལ་མང་པོ་ཅིག་སྤེལ་ནས་དེ་གཉིས་དུས་གཅིག་ལ་མཉམ་དུ་འཁེལ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་མཐའ་མ་དེ་རྒྱ་གར་རང་བཙན་ཐོབ་སྲིད་པའི་གི་གནད་དོན་མང་པོ་ཅིག་ཡོད་པ་དང་། ལྷག་པར་དུ་དེ་དང་མཉམ་དུ་ལས་འཛམ་གླིང་རྒྱལ་ཁབ་གཞན་པ་གི་ཡིན་ན་ད་དམིགས་བསལ་གྱི་ཅིག་རོགས་སྐྱོར་བྱས་པའི་གི་དེ་འདྲ་གི་གནས་ཚུལ་མང་པོ་གི་ཁྲོད་ནས་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་རྒྱ་གར་ཟེར་རྒྱུ་དེ་རང་བཙན་ཐོབ་སོང་བ་རེད་མ་གཏོགས་པའི་གི་ཨ་ནི་ཁོ་རང་ཚོ་སྐྱིད་པོ་གཅིག་གི་འཇོན་བཞག་རྒྱུ་དང་དེ་འདྲ་གི་ཐོག་ལ་མ་ཡིན་པ་ཟེར་ཡ་ཅིག་ཡོད་རེད་པ། རྒྱུ་རྐྱེན་མང་པོ་ཅིག་ལ་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་མདོར་བསྡུས་པ་ཡིན་ན་མཐའ་མ་ཨ་ནི་ཅིག་དབྱིན་ཇི་ཟེར་དབྱིན་ཇི་གི་འོག་ནས་ལོ་ངོ་200་ཙམ་གི་རྗེས་ལ་ཁོ་རང་ཚོ་རྦད་དེ་མནར་གཅོད་ཞེ་པོ་མྱོང་ནས་བཙན་བྱོལ་བྱས་ནས་བཙན་བྱོལ་རི་ལུང་པ་ཚ་ནས་ད་ཁོ་རང་ཚོ་རང་བཙན་ཐོབ་ཟེར་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་དེ་གི་ཐོག་ནས་བཤད་པ་ཡིན་ན་རྒྱ་གར་ཟེར་རྒྱུ་དེ་རྒྱལ་ཁབ་གཞན་པ་གི་འོག་ལ་བཙན་གནོན་མྱངས་མྱོང་མཁན་གྱི་རྒྱལ་ཁབ་ཅིག་ཡིན་དུས། ད་རེས་ཕུ་ཊིན་འདི་འདྲ་ཁོ་རང་ཚོ་གི་ཕེབས་བསུ་ཞུ་རྒྱུ་དང་ཅིག་འབྲེལ་བ་དྲང་མོ་ར་ཤི་ཡ་དང་བཙུགས་རྒྱུ་དེ་ཡ་ད་གནད་དོན་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ཙམ་པ་ཁོ་རང་ཚོ་ཡིན་ན་དེ་སྔོན་རྒྱལ་ཁབ་དབྱིན་ཇིའི་རྒྱལ་ཁབ་གི་འོག་ལ་བཙན་གནོན་མྱངས་མྱོང་མཁན་གྱི་རྒྱལ་ཁབ་ཅིག་ཡིན་དུས། ད་ལྟ་ཡིན་ན་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་ནས་ད་ལྟ་ཕི་ནང་ལ་བཙན་གནོན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་པ་མ་གཏོགས་པའི་གི་དེ་ལ་དྲང་བདེན་དང་སྐད་ཆ་བཤད་རྒྱུ་གི་གནས་ལུགས་གང་ཡང་ཅིག་ཡོད་མ་རེད་ཟེར་ན་ཕལ་ཆེར་འགྲིག་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། རྒྱ་གར་དེ་གི་བྱེད་སྟངས་དེ་ད་ལྟ་མི་འགྲིག་པ་ཅིག་སོ་སོ་རང་ཉིད་ཡིན་ན་བཙན་དབང་གི་ཐོག་ནས་ཉན་འདོད་མེད་པ་དང་དེ་གི་འོག་ནས་ཉམས་མྱོང་ཚང་མ་བསགས་ནས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཐབས་འོང་ངེས་ཀྱི་རང་བཙན་ཐོབ་མཁན་གྱི་རྒྱལ་ཁབ་ཅིག་ཡིན་དུས། ད་དེ་འདྲ་བྱེད་མཁན་ལ་ངོ་རྒོལ་བྱེད་བསྡད་མཁན་གྱི་ཨ་ནི་རྒྱལ་ཁབ་ཅིག་གི་ངོས་ནས་ད་དེ་འདྲའི་རྒྱལ་ཁབ་གཞན་པ་ཅིག་ལ་བཙན་འཛུལ་བྱས་ནས་ད་ལྟ་མནར་གཅོད་གཏོང་བསྡད་མཁན་གྱི་རྒྱལ་ཁབ་ཅིག་དང་འབྲེལ་བ་རྦད་དེ་གཏིང་ཟབ་པོ་བཙུགས་རྒྱུ་དང་ཨ་ནི་ཅིག་ཕེབས་བསུ་གཟབ་རྒྱས་སོགས་ཀྱི་དེ་འདྲ་ཡིན་ན། ཨ་ནི་ཅིག་མི་འོས་པ་གི་གནས་ཚུལ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། གཉིས་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་འཛམ་བུ་གླིང་ནང་ལོགས་ལ་ཡིན་ན། དམངས་གཙོ་གི་སྒྲིག་འཛུགས་རྒྱ་གར་ཟེར་རྒྱུ་དེ་ཡང་དག་པ་ཅིག་ལ་བརྩི་གི་ཡོད་མ་རེད། ཡིན་པ་ཡིན་ནའི་ཁྲ་ཁྲ་སྲིད་འཛིན་དང་ད་ཆི་ཟེར་གི་རེད་གོ་ཅིག་ཆོས་ལུགས་ཐོག་ནས་བཤད་ན་རེད། མི་རིགས་འདྲ་མིན་ཕྱོགས་རྒྱལ་གི་ཡིན་ན་རེད། རིག་གཞུང་འདྲ་མིན་འཁྱོག་བརྗོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ལྟ་འོང་དུས་རྒྱ་གར་ཟེར་རྒྱུ་དེ་འཛམ་གླིང་ནང་ལོགས་དམངས་གཙོ་ཆེ་ཤོས་ཅིག་ལ་གྲས་བརྩི་བའི་བསྡད་པའི་གི་དེ་འདྲའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཁོ་དམངས་གཙོ་ཡང་དག་པ་སྒྲིག་འཛུགས་ཡང་དག་པ་ཟེར་ཡ་ཅིག་ཡིན་པ་ཅིག་ངོས་འཛིན་བྱེད་གི་ཡོད་མ་རེད། དེ་མེད་པ་དེ་རྒྱ་གར་ནང་ལོགས་སྤྱིར་བཏང་གི་རྒྱ་གར་རྒྱུས་ཡོད་མཁན་ཅིག་ན་ག་ལ་གང་འཚམ་མགོ་ཚོས་གི་ཡོད་ཀྱི་རེད་བསམ་བསམ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་རྒྱ་གར་ཟེར་རྒྱུ་དེ་དམིགས་བསལ་གྱི་དམངས་གཙོ་གི་སྒྲིག་འཛུགས་དེ་རིང་ཁ་སང་འཛམ་བུ་གླིང་གི་དམིགས་བསལ་གྱི་ལྟ་ས་དང་། ལྷག་པར་དུ་མི་རིགས་འཁྱོག་བརྗོད་དང་ཨ་ནི་ཀྱི་རིག་གཞུང་འདྲ་མིན་འཁྱོག་བརྗོད་དྲང་མོ་ཡོད་ས་གི་རྒྱལ་ཁབ་དམངས་གཙོ་སྲིད་གཞུང་ཅིག་ཡིན་དུས། དམངས་གཙོ་སྲིད་གཞུང་ཟེར་ཡོང་དུས་ཙམ་པ་ད་ག་རེ་ཟེར་གི་ཡོད་རེད་ཟེར་དུས་ཙམ་པ་ད་འགྲོ་བ་མི་གི་ཐོབ་ཐང་འདྲ་དབང་འདྲ་མཉམ་ཚང་མ་ལས་ཐུབ་ཚོད་དང་བརྙས་བཅོས་བྱེད་མཁན་ཡིན་ན་དེ་ལ་ངོ་རྒོལ་བྱེད་མཁན་གི་རྒྱལ་ཁབ་ཀྱི་སྲིད་གཞུང་ཅིག་ཡིན་ཟེར་བསྡད་ཡོད་རེད་བ། དེ་འདྲའི་གི་སྲིད་གཞུང་གལ་ཆེན་པོ་ཅིག་དམངས་གཙོ་ཡིན་དུས་འདིའི་གི་ད་ལྟ་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་དེ་འདྲ་ཡིན་ན་ད་དམངས་གཙོ་ནང་ལོགས་ནས་བཤད་བསྡད་པའི་གི་འགྲོ་བ་མི་གི་ཐོབ་ཐང་རང་དབང་འདྲ་མཉམ་ཟེར་རྒྱུ་དེ་ཚོ་ཡོངས་སུ་རྡོག་རོལ་བཏང་ནས་བཙན་འཛུལ་བྱས་བསྡད་པའི་གི་བཙན་རྒྱལ་རིང་ལུགས་པ་ཅིག་རང་བཞིན་གྱི་ཆགས་བསྡད་དུས་ཁོ་རང་ཚོ་འདི་འདྲ་ཡིན་གི་ཅིག་ལ་ཨ་ནི་ར་ཤི་ཡ་ལ་དེ་འདྲ་བྱེད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་རྩ་བ་ཉིད་ནས་མཐུན་པའི་གི་ཆ་ཅིག་མི་འགྲོ་རྒྱུ་གི་དེ་རྒྱུ་མཚན་ཆེན་པོ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཅིག་རེད། གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད། ཆི་ཟེར་གི་རེད་གོ་ཅིག་མི་མང་པོ་ཅིག་གིས་སྲིད་དོན་ནང་ལོགས་ལ་ཅིག་དྲང་བདེན་མེད་ཚུལ་དང་ལྷག་བསམ་མེད་ཚུལ་བྱམས་སྙིང་རྗེ་མེད་ཚུལ་ཟེར་ནས་མང་པོ་བཤད་བསྡད་གི་འདུག་བ། དེ་རྩ་བ་ཉིད་ནས་ཆགས་གི་ཡོད་མ་རེད། དེ་ཚོ་ཚང་མ་སྐད་ཆ་ག་རེ་རེད་ཟེར་དུས་ཙམ་པ་མི་དེ་ཚོ་རིགས་ཀྱི་སྲིད་དོན་རིག་གནས་ཐོག་ལ་གོ་རྟོགས་གང་ཡང་མེད་པ། ཨ་ནི། ཆི་ཟེར་གི་རེད་གོ་འགྲེལ་བཤད་རྒྱག་རྒྱུ་དེ་གོ་བ་ལོག་སྒྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་པ། དེ་བཞིན་གྱི་ཨ་ནི་ཀྱི་རིག་གནས་ཀྱི་ཐོག་ལ་ཆུ་ཚད་གང་ཡང་མེད་པའི་ཐོག་ནས་གང་བྱུང་མང་བྱུང་བཤད་རྒྱུ། སྤྱི་ཚོགས་ནང་ལོགས་ནས་རྙོག་དྲ་བཟོ་རྒྱུ། རིག་གནས་ལ་མཐོང་ཆུང་བྱེད་རྒྱུ་ཟེར་ཡ་ཅིག་རེད་བ། དེ་མ་གཏོགས་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། དོན་ངོ་མ་སྲིད་དོན་རིག་གནས་ནང་ལོགས་ནས་དམིགས་བསལ་གྱི་སྲིད་གཞུང་ནང་ལོགས་ནས་སྲིད་དབང་འཛིན་མཁན་གྱི་མི་སྣ་གང་འདྲ་འདྲ་ཅིག་ཡིན་ན་མཐོ་རྒྱལ་པོ་དང་འོག་བློན་པོ་ཅི་འདྲ་ཅིག་ཡིན་ན་འདི་ཚོ་ལ་ངེས་པར་དུ་མི་གཞི་གི་དྲང་ཚུགས་དང་དྲང་བདེན་ལྷག་བསམ་གཞན་མ་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ཅིག་བྱང་ཆུབ་ཀྱི་ཐོག་ནས་གཟིགས་ཐུབ་ཡ། དྲང་བདེན་གྱི་ཐོག་ནས་འགྲོ་ཐུབ་ཡ། རང་དབང་དང་འདྲ་མཉམ་ཐོབ་ཐང་ཟེར་ཡ་དེ་ཚོར་བརྩི་བཀུར་བྱེད་ཐུབ་མཁན་འདི་འདྲའི་གི་མི་ཅིག་དགོས་པའི་གི་སྲིད་དོན་གྱི་གཙང་རྩིས་རེད། དེ་ལས་རེད་མ་གཏོགས་པའི་གི་དེ་ཚོ་ཚང་མ་དོན་ནས་མ་རེད། ཐ་ཤལ་ཚང་མ་བཤད་བསྡད་པའི་དེ་འདྲའི་གི་སྲིད་དོན་ལ་རྩ་བ་ཉིད་ནས་གོ་གི་ཡོད་མ་རེད། ཡིན་པ་ཡིན་ནའི་དེ་རིང་ཁ་སང་འཛམ་གླིང་གི་སྲིད་གཞུང་ག་འདྲ་འདྲ་ཞིག་ཡིན་ན་ཕལ་ཆེ་བ་ནི་སྲིད་དབང་འཛིན་མཁན་དེ་ཚོ་གོ་གནས་འཛིན་མཁན་ཏག་ཏག་སྲིད་དོན་རིག་གནས་རེད། ཆི་ཟེར་གི་རེད་གོ་ཅིག་སློབ་སྦྱོང་མེད་ཤེས་བྱ་མེད་དེ་འདྲ་མེད་ཚར་དུས་ཁོ་རང་ཚོ་གི་དབང་ཆ་ཚང་མ་ལོག་སྤྱོད་བྱེད། ལྐོག་ཟ་རུལ་སུངས་བྱེད། མི་ལ་མཐོང་ཆུང་དང་དེ་ཚོ་ཚང་མ་བཤད་བསྡད་གི་འདུག་དེ་ཚོ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་སྲིད་དོན་རིག་གནས་ལ་སློབ་སྦྱོང་མེད་ལ་གོ་རྟོགས་མེད་ཡོད་པ་ཡིན་ན་དེ་ཚོ་ལོག་སྤྱོད་བྱས་ནས་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་ནི་རེད་མ་གཏོགས་དེ་ཚོ་རིགས་དེ་སྲིད་དོན་རིག་གནས་ཀྱི་གཙང་རྩིས་ཀྱི་ཐོག་ལ་མཐུན་ཕྱོགས་ཀྱི་གནད་དོན་ཅིག་རེད་པས་ཟེར་ན་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་གི་ཐོག་ལ་ངེས་པར་དུ་ཧ་གོ་དགོས་འདུག་ཟེར། སྲིད་དོན་གྱི་རིག་གནས་ནང་ལོགས་ལ་དྲང་བདེན་ཟེར་རྒྱུ་དང་ལྷག་བསམ་ཟེར་རྒྱུ་དང་མི་གཞན་ལ་བརྩི་བཀུར་དང་ཐོབ་ཐང་རང་དབང་འདྲ་མཉམ་ཟེར་རྒྱུ་དེ་ཚོ་ཧ་ལས་པ་གི་གནད་འགག་ཆེན་པོ་འདི་གི་གཙང་རྩིས་སྙིང་པོ་ཆགས་བསྡད་རེད། དེ་ཡིན་དུས་ཙམ་པ་དེ་རིང་ཁ་སང་འཛམ་གླིང་གི་ད་ཅི་སྲིད་དོན་གྱི་མི་སྣ་ཡིན་ཟེར་མཁན་མང་པོ་ཅིག་ལ་ལྟ་ད་དེ་ཚོ་རྩ་བ་ཉིད་ནས་མགོ་ཚོས་གི་ཡོད་མ་རེད། ཁོང་ཚོ་ག་རེ་བཤད་གི་འདུག་མི་མང་ལ་སྐྱག་རྫུན་ག་འདྲ་བཤད་ནས་མགོ་སྐོར་ག་འདྲ་བྱེད་དང་ལྐོག་ཟ་རུལ་སུངས་ག་འདྲ་བྱེད་གི་འདུག་འདི་ཚོ་ཚང་མ་ཡིན་ན་སྲིད་དོན་རིག་གནས་ཀྱི་གཙང་རྩིས་དང་འགལ་ཟླ་ཆགས་བསྡད་ཡོད་རེད་མ་གཏོགས་མཐུན་ཕྱོགས་ལ་འགྲོ་གི་ཡོད་མ་རེད། དེ་ནས་ར་སྤྲོད་ག་རེ་ཐུབ་རེད་ཟེར་ན་སྲིད་དོན་རིག་གནས་ཟེར་རྒྱུ་དེ་དེའི་ཚེ་གི་གནད་འགག་ཆེན་པོ་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་གི་ཨ་ནི་ཅིག་རྒྱ་གར་གི་འདི་འདྲ་གི་བྱེད་ལུགས་བྱེད་སྟངས་ཀྱི་ཐོག་ནས་བཤད་བཞག་པ་ཡིན་ན། འདིས་ད་ངན་པར་རྒྱ་ཡན་དུ་གཏོང་ནས། ད་དཔེ་འདྲ་ཆ་བཞག་ན་མི་གསོད་ཁྲག་སྦྱོར་བྱེད་མཁན་དེ་ཚོ་ལ་ཨ་ནི་སྤྱི་ཚོགས་ནང་ལོགས་ནས་རྦད་དེ་སྡུག་ཅག་ཅིག་མ་མཐོང་། མ་མཐོང་འོང་དུས་དེ་ཚོ་གི་རིགས་ཇེ་མང་དུ་འགྲོ། ཇེ་མང་དུ་འགྲོ་འོང་དུས་སྤྱི་ཚོགས་རྙོག་དྲ་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡོད་རེད་མ་གཏོགས་པའི་གི་ད་ཡ་འཛམ་གླིང་ནང་ལོགས་དེ་འདྲ་གི་སྡུག་ཅག་བྱེད་མཁན་ཚོ་སྡུག་ཅག་མ་ཡིན་པ། ཡག་པོ་བྱེད་མཁན་ཚོ་ཡག་པོ་མ་བྱས་པ་ཟེར་གི་དབྱེ་བ་གང་ཡང་ཕྱེ་མ་ཤེས་པ་ཅིག་ཆགས་སོང་བ་ཡིན་ན་མི་ཟེར་རྒྱུ་དེ་དེ་ནི་སེམས་ཅན་དུད་འགྲོ་དང་ཁྱད་པར་ག་རེ་ཡོད་རེད། མི་ཟེར་རྒྱུ་དེ་སེམས་ཅན་དུད་འགྲོ་དང་མ་འདྲ་བ་གི་སྡུག་པ་བྱེད་མཁན་ལ་སྡུག་པ་བྱེད་གི་འདུག་ཟེར་ནས་བཀག་འགོག་བྱེད་ཐུབ་ཡ། ངོ་རྒོལ་བྱེད་ཐུབ་ཡ། ཅིའི་ཕྱིར་ཡག་པོ་བྱེད་ན་ཡག་པོ་བྱེད་གི་འདུག་བཟང་པོ་བྱེད་གི་འདུག་ཟེར་བསྟོད་ར་གཏོང་ནས་ཡ་བཀྱག་ཡག་གི་ད་དེ་འདྲའི་གི་ལེགས་ཉེས་ཀྱི་དབྱེ་བ་ཤེས་རྒྱུ་དེ་ད་འགྲོ་བ་མི་རེད་མ་གཏོགས་པའི་སེམས་ཅན་དུད་འགྲོ་ལ་ཡ་ཁྱོད་ཡག་དེ་ཁྱོད་བཟང་དུ་ཟེར་ནས་དེ་འདྲའི་གི་ཡ་གོང་དུ་གཏོང་རྒྱུ་དང་བསྟོད་བསྔགས་བྱེད་རྒྱུ་དང་ཁྱོད་སྡུག་དེ་ཁྱོད་ཅི་བྱེད་དུ་ཟེར་ནས་ཕར་ཁ་གཏོང་ནས་ཅིག་མ་མེད་པ་བཟོ་རྒྱུ་གི་དེ་འདྲའི་གི་གནད་དོན་ཅིག་མེད་པ་སེམས་ཅན་དུད་འགྲོ་ལས། ད་མི་ཟེར་རྒྱུ་དེ་སེམས་ཅན་དུད་འགྲོ་དང་མ་འདྲ་བ་གི་རྒྱུ་མཚན་གཙོ་བོ་དེ་ལེགས་པ་ལེགས་ཉེས་དབྱེ་བ་ཤེས་ཐུབ་པའི་གི་ཐོག་ནས་དེ་འདྲ་གི་ཐོག་ནས་འགྲོ་དགོས་རྒྱུ་དེ་ད་གཙོ་བོ་ཅིག་ཆགས་འདུག་ལེགས་ཉེས་དབྱེ་བ་ཤེས་ཐུབ་པ་ཡིན་ན་དེའི་རང་བཞིན་གྱི་དྲང་བདེན་གྱི་ངོ་བོ་ལ་འགྱུར་ཡ་དེ་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ད་རེས་རྒྱ་གར་གྱི་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་ད་ཕུ་ཊིན་ཟེར་རྒྱུ་དེ་ང་ཚོ་ཚང་མ་གི་ཤེས་གསལ་རེད། ར་ཤི་ཡ་དེ་ཡུ་ཁུ་རེན་ན་བཙན་འཛུལ་བྱས་ནས་ད་ད་ལྟ་མི་གསོད་ཁྲག་སྦྱོར་གྱི་ལས་ཀ་ག་རེ་བྱེད། ཡུ་ཁུ་རེན་གཉིས་ཀྱིས་ད་ག་ཚོད་ཚོད་ཀྱི་སྡུག་བསྔལ་མྱང་གི་ཡོད་རེད། དེ་ཚོ་ཚང་མ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་གཞིར་བཞག་བརྒྱབ་པ་ཡིན་ན་འགྲོ་བ་མི་གི་ཁྲིམས་དང་སྒྲིག་གཞི་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་སྒྲིག་གཞི་ཕར་རྒྱབ་ཀྱི་འགྲོ་བ་མི་གི་བཟང་སྤྱོད་ཀྱི་གཙང་རྩིས་ཀྱི་ཐོག་ནས་བཤད་པ་ཡིན་ན་རྦད་དེ་འགལ་བའི་གི་ལས་ཀ་ཅིག་རེད་མ་གཏོགས་གཞན་པ་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་མ་འདི་ལྟ་བུ་གི་མི་གི་རིགས་ལ་ ཆེ་མཐོང་སྤྲད་ནས་གུས་ཞབས་སྤྲད་ནས་ད་འབྲེལ་བ་བཙུགས་རྒྱུ་དང་འདི་འདྲ་བྱས་པ་ཡིན་ན་འདི་གི་རང་བཞིན་གྱི་ག་རེ་ཆགས་འགྲོ་ཟེར་ན་འཛམ་བུ་གླིང་ཟེར་རྒྱུ་འདི་མི་གསོད་ཁྲག་སྦྱོར་བྱེད་ཡ་དང་འདི་འདྲ་གི་མ་རབས་ཐ་ཤལ་བྱེད་མཁན་གྱི་མི་ལ་རྒྱབ་སྐྱོར་བྱེད་མཁན་དང་དེ་ལ་ཨ་ནི་ཅིག་ཤོག་སོགས་ལངས་མཁན་ཅིག་ཆགས་འགྲོ་གི་རེད་མ་གཏོགས་གཞན་པ་གང་ཡང་མིན་པའི་གི་དེ་འདྲ་གི་གནས་ཚུལ་གསལ་པོ་ཅིག་ཆགས་བསྡད་པ་དེ་རེད། དེ་ནི་ཙམ་པ་རྒྱ་གར་ཟེར་རྒྱུ་དེ་གོ་ཕྱོགས་གཅིག་ནས་བཙན་དབང་མྱངས་མྱོང་མཁན་གྱི་རྒྱལ་ཁབ་ཅིག་དང་གཉིས་པ་དང་དེང་རབས་ཀྱི་དམངས་གཙོ་གི་ཐོག་ནས་བཤད་ན་གལ་ཆེན་གྱི་རྒྱལ་ཁབ་ཅིག་གསུམ་པ་དེ་འདྲ་ཡིན་ན། འདི་འདྲ་གི་ངན་པ་ཐབས་ཤེས་བཙན་འཛུལ་བྱེད་མཁན་ལ་ལྷག་པར་དུ་རྒྱབ་སྐྱོར་བྱེད་རྒྱུ་གི་འདི་འདྲ་གི་རྣམ་པ་སྟོན་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་མི་འོས་པའི་གི་གནས་སྟངས་ཆེན་པོ་ཅིག་ཆགས་བསྡད་པ་འདི་ཚོ་དེ་གཙོ་བོ་རེད་མ་གཏོགས་པའི་ཁོ་རྒྱལ་སྤྱི་གི་ཉེས་ཅན་པའི་གི་ཁྲིམས་ཁང་འདི་གི་འོག་ལ་ཁྲིམས་དང་སྒྲིག་གཞི་གི་ཐོག་ལ་མཚན་རྟགས་རྒྱག་དང་མ་རྒྱག་གི་ཐོག་ནས་པུ་ཏིན་ལ་ཅིག་ཡ་ལན་བྱས་མ་བྱས་ཟེར་རྒྱུ་འདི་གི་ཐོག་ལ་གཞི་བཞག་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ནས་ཙམ་པ་ད་ལྟ་ཡིན་ན་འཛམ་གླིང་སྤྱི་ཡོངས་ནས་རྒྱ་གར་གི་ད་རེས་པུ་ཏིན་འདི་འདྲའི་གི་ཅིག་སྣེ་ལེན་ཞུ་རྒྱུ་དང་ཅིག་རྒྱ་གར་ནང་ལོགས་ཡོང་རྒྱུ་གི་ཐད་ནས་ཡིན་ན་ཧ་ལས་པ་གི་བགྲོ་གླེང་ཆེན་པོ་ཅིག་གནད་དོན་གི་གྱུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་རྒྱུ་མཚན་མང་པོ་ཡོད་པའི་གི་རྒྱུ་མཚན་གཙོ་བོ་གསུམ་དེ་དེ་འདྲ་ཅིག་ལ་ཐུག་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོག་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།